ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཅིག་ཡིན། ད་ད་རིང་གི་བརྙན་ཐུང་དེ་ཨ་ནི་དེའི་སྔོན་ལ་ང་ཚོ་ཌོ་ནར་བཙོང་མཁན་པད་མ་ལགས་དང་འབྲེལ་བའི་མཐའ་མའི་བརྙན་ཐུང་དེ་ཆགས་ཡོང་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འདི་ད་ལྟ་ཅོ་ཀུན་བཟང་གི་ད་ལྟ་Story of Tibetan ལབ་ཀྱི་འདི་ན་ཌོ་ནར་བཙོང་མཁན་དེ་ཡིན་ར། ཨ་ནི་ཁ་སང་ཅོ་ཅོ་གིས་ནི་ང་ལ་སི་ཊོ་རི་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་བྱས་དང་། ཨ་ནི་ངས་ཨ་ཅེ་ཌོ་ནར་འདི་ཡ་མ་འདི་བྱས་ལ། ཨ་ནི་ཁྱོན་བསྡོམས་ཌོ་ནར་ཨ་ནི་པེ་ཀེཊ་1000་བྱས་ནི་པིས་4000་རེད། ཨ་ནི་ད་མཐའ་མ་དེ་ལ་ངེད་ཀྱི་ཚ་ཡ་ལ་ཡོད། ཨ་ནི་པེ་ཀེཊ་3300་མ་ཚ་ཡ་མ་རེད། ཨ་ནི་ད་ལྟ་པིས་700་ལྷག་དེ་རེད་ཡ། ཨ་ནི་དེ་ད་ང་རང་གི་རྗེས་ནས་ནི་ཡ་ཊི་སི་བུ་དང་དེ་ཚོ་ལ་ཡ་མ་700་དེ་བཟོས་བཀྲམ་ཡ་གི་འཆར་གཞི་ཡིན་ར། ཨ་ནི་དེ་མིན་པའི་ནི་ཅོ་ཅོ་གི་སྤྱི་བཏང་ནི་ང་ལ་ཀེ་ཤི་ཨ་ནི་ད་པེ་ཤ་ཁོ་རང་ཡོད། པེ་ཤ་ཁོ་རང་ཨ་ནི་སྒོར་མོ་བདུན་དེ་འབུམ་གཅིག་དང་ཁྲི་བདུན། ཁྲི་བདུན་དང་5000་དེ་བཟོས་ཡ་ཅོ་ཅོ་གི། ཨ་ནི་ཁྲི་བདུན་དང་5000་དེ་ཅོ་ཅོ་ང་ལ་ཨེག་སི་ཊ་སྤྲད་སོང་། འདི་ན་ཨ་ནི་ཌོ་ནར་ད་ལྟ་འབུམ་གཅིག་ཊར་གེཊ་རེད། ད་ཡིན་ནའི་ཨ་ནི་པེ་ཤ་འདི་ཐོལ་བ་སླེབས་སོང་ན་འདི་ཅོ་ཅོ་ང་ལ་སྤྲད་ཟེར། ཨ་ནི་འདི་ཡིན་ནའི་ང་རང་ངོས་ནས་ད་དམིགས་བསལ་གྱི་ཡིན་ནའི་ད་ལྟ་ཅོ་ཀུན་བཟང་ཨ་ནི་ད་ལྟ་Story of Tibetan ག་ཅིག་དེ་ཅོ་ཅོ་ཁོ་རང་རེད་ར། ཅོ་ཅོ་ཁོ་རང་ལ་ང་ད་ལྟ་འདི་གོ་སྐབས་འདི་སྤྲད་པ་དང་ཐུགས་རྗེ་གནང་། ད་ཨ་ནི་མཉམ་དུ་འདི་ག་ལ་ངོས་ནས་ང་ལ་འདི་འདྲ་རྒྱབ་སྐྱོར་བྱས་པ་ཐུགས་རྗེ་གནང་ལབ་ཡིན་ར། གལ་སྲིད་ཅོ་ཅོ་མ་བྱུང་ན་ང་ལ་དེ་གོ་སྐབས་དེ་རག་ཡོད་མ་རེད། ང་ལ་དེ་འདྲ་ཚོང་གི་ང་ལ་དེ་འདྲ་གོ་སྐབས་དེ་རག་ཡོད་མ་རེད། དྲང་མོ་ཤོད། ཨ་ནི་མཉམ་དུ་ཨ་ནི་འདི་སྒང་ལ་ཡོད། ཨ་ནི་ཞོགས་ཀས་སྔ་པོ་ང་དང་ཅོ་ཀུན་བཟང་གཉིས་ང་དེ་ནི་མ་བཟོས་ཚར་བ་དང་ཁ་ཐུག་ཅོ་ཀུན་བཟང་ལ་ཁ་པར་བཏང་། ཨ་ནི་འདི་བྱས་ཌོ་ནར་ཨ་ནི་ཅོ་ཀུན་བཟང་ཁོ་རང་གིས་ཨ་ནི་ཆར་པ་སྐྱེས་དང་རླུང་འཚུབ་སྐྱེས་ལ་མེད་གསུང་ཆོས་ཀྱི་གཙུག་ལག་ཁང་གི་ཨ་ནི་ང་ཚོ་སྒེར་སྒར་ཕྱི་ལོགས་ལ་ཨ་ནི་ཅོ་ཅོ་གིས་བཀྲམ་ར། ཨ་ནི་ང་ཨ་ནི་ནང་ལོགས་ཀྱི་གསུང་ཆོས་ར་བ་ནང་ལོགས་ལ་ཡ་ཨ་ནི་སོ་སོ་ངོས་ནས་གང་མང་མང་གང་ཐུབ་ཐུབ་བཀྲམ་ཡ་གི་དེ་བྱས་ཡིན་པ། ཨ་ནི་མཐའ་མ་དེ་ལ་ཨ་ནི་ད་གསུང་ཆོས་ར་བ་གི་ནང་ལོགས་ལ་གང་ཡོང་ཡོང་བཀྲམ་ཡོད་རེད། ཨ་ནི་ཅོ་ཅོ་གིས་ཅོ་ཀུན་བཟང་གིས་ཨ་ནི་ཕྱི་ལོགས་ནས་ཚང་མ་ལ་གང་ཐུབ་ཐུབ་བཀྲམ་ཡོད་རེད། ཨ་ནི་འདི་དང་མཉམ་དུ་ཡ་ཨ་ནི་ད་ལྟ་འགྲོ་ཡ་ན་དྲང་མོ་ཤོད་ར་ང་ལ། ངེད་ཀྱི་དཀའ་ལས་རྒྱག་སྟངས་དང་ཨ་ནི་ངེད་ཀྱི་དེ་སོ་སོ་ངོས་ནས་ལས་ཀ་བྱེད་སྟངས་དང་དེ་ཚང་མ་ལ་ཨ་ནི་ལྟ་ནས་ཡོད། ཚང་མས་ང་ལ་རྒྱབ་སྐྱོར་ཡག་པོ་སྤྲད་ཡོད་རེད་ར། ཨ་ནི་དངོས་གནས་ཕན་ཐོགས་འདུག་ཇོ་རིན་པོ། ང་འགྲོ་ན་ད་ང་རང་གི་སེམས་ནང་ལ་ད་ལྟ་ཅོ་ཀུན་བཟང་གིས་ང་ལ་དེ་འདྲ་ཞིག་རྒྱབ་སྐྱོར་བྱས་ནས་ང་ལ་བྱེད་དགོས་དེ་ཡོད། ངས་ང་རང་གི་སེམས་ནང་ལ་ག་རེ་མཐོང་གི་འདུག་ལབ་ན། ད་ངས་ང་རང་གི་དཀའ་ལས་རྒྱག་རྒྱུ་དེ་དོན་དག་འགྲུབ་ཀྱི་འདུག་དངོས་གནས་ངོ་རེ་ང་རང་དཀའ་ལས་རྒྱག་རྒྱུ་དེ་འགྲུབ་ཀྱི་འདུག་ངའི་དཀའ་ལས་རྒྱག་རྒྱུ་ལམ་ཁ་དེ་འགྲིག་ཤག་ནོར་མི་འདུག་བསམ་ཡ་ཅོ། ཨ་ནི་སོ་སོ་ངོས་ནས་དཀའ་ལས་རྒྱག་རྒྱུ་དེ་འགྲིག་གི་འདུག་འགྲོ་ན་ད་རང་སྒང་ལ་འགྲོ་ན་འགྲིག་གི་འདུག་བསམ་ནས་སོ་སོ་ངོས་ནས་སེམས་ཤུགས་འཕར་གྱི་འདུག་ར། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ཨ་ནི་ང་རང་ཚོ་བོད་ན་ད་ལྟ་དེ་བོད་པ་གཞོན་གཞོན་ཡོད་འདྲ་ཡ་ཅིག་ད་དང་ཤོས་སློབ་གྲྭ་ནས་མར་ཐོན་ཡ་ཅིག་ལས་ཀ་ཆུང་ངུ་ཆུང་ངུ་ཅིག་སོ་སོ་ངོས་ནས་ཅིག་དཀའ་ལས་བརྒྱབ་ནས་སོ་སོ་ངོས་ནས་འགྲོ་གོ་ར། འགྲོ་དུས་ཙམ་པ། ང་རང་ཚོ་ནང་ཁུལ་གྱི་ཨ་ནི་ཕར་ཚུར་འདི་འདྲ་རྒྱབ་སྐྱོར་བྱས་ནས་ཨ་ནི་རོགས་རམ་བྱེད་འགྲོ་ན། ཨ་ནི་ཕར་ཕྱོགས་དེ་ལས་ཀ་བྱེད་ཡས་ཀྱི་སེམས་ཤུགས་འཕར་གྱི་རེད། མཉམ་དུ་སྤུ་གུ་དེ་གི་ལས་ཀ་བྱེད་ཡས་ལ་སེམས་ཤུགས་འཕར་ཡོང་དུས་ཙམ་པ་ལ་ཨ་ནི་ལམ་ཁ་ནོར་འཁྱོག་སྒང་ལ་མ་འགྲོ། ཨ་ནི་སྤུ་གུ་ཡང་འཕྲོ་བརླག་མ་འགྲོ། ཁོ་རང་ཡང་མི་ཚེ་ཡང་ཏག་ཏག་ཆགས་ཡོང་། ཨ་ནི་ང་ཚོ་སྤྱི་ཚོགས་ཡང་ཡར་རྒྱས་འགྲོ། ཨ་ནི་ད་རང་མ་འོངས་པ་ཅིག་དངོས་གནས་འོ་ར། དེ་སྤུ་གུ་དེ་དེ་འདྲ་འཕྲོ་བརླག་འགྲོ་ཤག་བསམ་ནས་ཅིག་སེམས་ནང་ལ་དངོས་གནས་ཕངས་སེམས་མེད་པ་འདྲ་བོ་ཅིག་ཡོད། འོ་དེ་འདྲ་བོ་ཞིག་བྱུང་ཡ་གི་སོ་སོ་ཚོར་སྣང་འདྲ་བོ་ཞིག་སླེབས་ཟེར། ཨ་ནི་འདི་གིས་ནི་ད་ལྟ་རྒྱབ་སྐྱོར་གནང་བ་ནང་བཞིན་གཅིག་པ་གཅིག་རྐྱང་ཨ་ནི་མ་འོངས་པ་ང་ཚོ་བོད་མི་རིགས་ཀྱི་ད་གཞོན་སྐྱེས་སུ་དང་སུས་དཀའ་ལས་བརྒྱབ་ན་བས་ནི་ཡོད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་བའི་རེ་བ་ཡོད། བོད་ཕྱི་ནང་ཡོད་རྒྱུ་བོད་རིགས་སྤུན་ཟླ་ཚང་མ་ལ། ངེད་ཀྱི་ད་དེ་སྔོན་གྱི་ཅིག་བརྙན་ཐུང་འདི་ནང་ལོགས་ལ་གལ་སྲིད་སྐད་ཆ་ངོ་ནས་ད་ཅིག་ཡ་མ་མཐོ་དམན་ཤོར་རྒྱུ་དང་སྐད་ཆ་ཐལ་དྲགས་རྒྱུ་བྱུང་ན་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ལབ་ཡིན་ར། ཨ་ནི་ད་ལྟ་ཆ་ནས་ང་ལ་དེ་རྒྱབ་སྐྱོར་བྱེད་པ་དང་ངོ་ནས་འདི་ཚང་མ་ཕར་ཚུར་ང་ལ་ཤར་ཤིང་བྱེད་པ་དང་ང་ལ་རྒྱབ་སྐྱོར་བྱེད་པ་དེ་ལ་ཨ་ནི་དངོས་གནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་ཧང་སང་ཕན་ཐོགས་བྱུང་། ཨ་ནི་བོད་རྒྱལ་ལོ། ད་འདི་ལབ་དུས་ཙམ་པ་ཡི་དེའི་སྔོན་ལ་ཁོ་རང་གིས་ང་ཚོ་ད་ལོ་རྒྱུས་དང་མ་སོང་ན་དེ་མི་མང་ནང་ལོགས་ལ་བཀྲམ་ཐག་ནང་བཞིན་ཁོ་རང་གིས་དངོས་གནས་ཁོ་སྤྱི་ཚོགས་སྒང་ལ་དཀའ་ལས་ག་ག་ཚོད་རྒྱག་གི་ཡོད་མེད་དེ་ཚང་མ་གིས་མཁྱེན་རྟོགས་བྱུང་། ཨ་ནི་འདིའི་སྒང་ལ་ཡ་ད་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ཁོ་རང་ལ་ཡ་ཅིག་དཀའ་ལས་བརྒྱབ་པ་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོང་ཡ་དང་ད་ག་ནང་བཞིན་ཁོ་རང་གི་ཚོང་ལ་ཡ་ཅིག་རྒྱབ་སྐྱོར་ཡོང་ཡ་ཆེད་དུ་ང་ཚོ་གི་འདུག་ཌོ་ནར་4000་ཅིག་ཉོ་ཡ་གི་འཆར་གཞི་གླེང་། དེ་ཡང་ཌོ་ནར་4000་ཉོ་རྒྱུ་དེ་ཨ་ནི་ཅིག་ཏ་རིག་5་6་དེའི་བར་གསུང་ཆོས་སྐབས་སུ་ཨ་ནི་གསུང་ཆོས་ར་བ་ནང་ལོགས་དང་ཕྱི་ལོགས་ལ་ཡ་བཀྲམ་ཡ་གི་འདུག་ལས་འགུལ་ཅིག་བརྩམས་པ་རེད། ད་འདི་བརྩམས་ཡོང་དུས་ཙམ་པ་ཡ་ཨ་ནི་ཌོ་ནར་4000་ལ་ཡ་ང་ཚོ་གི་སྒོར་མོ་ག་ཚོད་འགྲོ་གི་འདུག་ཞུས་པ་ཡིན་ན་རྒྱ་གར་སྒོར་མོ་100000་འགྲོ་གི་འདུག་ར། རྒྱ་གར་སྒོར་མོ་100000་འགྲོ་དུས་ད་ང་ཚོ་གི་འདུག་ཌོ་ནར་ཉོ་མཁན་ཡོད་ན་ཨ་ནི་འདུག་སི་རོ་ཆིས་མི་མང་གི་ལ་ཡ་བཀྲམ་ཡོང་དུས་ཙམ་པ་ཡ་ཨ་ནི། མི་མང་ནང་ལོགས་ནས་ཉི་མ་གཉིས་ཀྱི་ནང་ལོགས་ལ་ཡ་ར་ང་ཚོ་རྒྱ་གར་སྒོར་མོ་30000་ཙམ་ཅིག་འདུག་ཌོ་ནཊ་ཉོ་མཁན་རག་སོང་། ཨ་ནི་ཉི་མ་གཉིས་པའི་རྗེས་ལ་ཡ་ད་ད་ལྟ་གནས་ཚུལ་གཟའ་ལྔ་རྗེས་ལ་ཡ་ག་རེ་བྱུང་རེད་ལབ་པ་ཡིན་པ་ན། སུད་སི་ནས་ཨ་ནི་སྒྲོལ་མ་མོག་མོག་ལགས་ཀྱིས་ག་རེ་གསུངས་སོང་ལབ། ཌོ་ནཊ་4000་འདི་གང་ལྟར་ཁོ་རང་གིས་ཉོ་གི་ཡིན། འདུག་སྒོར་མོ་འབུམ་གཅིག་རྡོག་རྡོག་འདུག་གནང་བ་རེད། འདི་གནང་དུས་ཙམ་པ་ཡ་ང་ཚོ་གི་ད་འདིའི་སྐབས་སུ་ང་ཚོ་ལ་བྱུང་བ་འདི་ག་ཚོད་རེད་ལབ་ན། འབུམ་གཅིག་དང་30000་ཙམ་ཅིག་བྱུང་ཡོད་རེད། འབུམ་གཅིག་དང་30000་ཙམ་བྱུང་དུས་ཙམ་པ་ཡ་ང་ཚོ་ལམ་སང་འདུག་ད་ཌོ་ནཊ་བཙོང་ཡ་དེ་འདུག་མཚམས་བཞག་པ་རེད། ཡིན་པ་ཡིན་ནའི་དེའི་དཀྱིལ་མ་དེ་བ་ལ་ཡ་ད་མི་མི་རེ་ངོ་རེ་ཁ་ཤས་སྐུ་མཁྱེན་སྐུ་མཁྱེན་འདི་ལེན་རོགས་གྱིས། ད་དངོས་གནས་པད་མ་ལགས་རྒྱབ་སྐྱོར་རང་ཡིན། ཨ་ནི་ད་ག་ལབ་ད་འདི་གང་ལ་ད་འདུག་ང་ཚོ་གི་ད་ཞལ་འདེབས་སློང་ཡ་མཚམས་བཞག་པ་རེད་ལབ་པ་ཡིན་པ་ཡིན་ནའི་ལས་འདུག་ད་ག་ལབ་སྐུ་མཁྱེན། ཁྱོན་བསྡོམས་ང་ཚོ་ར་རྒྱ་གར་སྒོར་མོ་10723200་ལགས་སོ། རྒྱ་གར་སྒོར་མོ་10723200། ད་10723200་རག་དུས་ཙམ་པ་ཡ། འདིའི་སྒང་ལ་ཡང་ང་རང་ཚོ་བོད་མིའི་གཏམ་རྒྱུད་རང་གིས་ཨ་ནི་1800་ཅིག་སྣོན་པ་བརྒྱབ་བྱས། ཨ་ནི་འབུམ་གཅིག་དང་རྒྱ་གར་སྒོར་མོ་75000་འདུག་རྡོག་རྡོག་ཅིག་བཟོས། འདུག་ཁོ་རང་པད་མ་ལགས་ལ་ཕུལ་བ་ཡིན། ཕུལ་བ་ནང་བཞིན་ད་ང་ཚོ་དེ་སྔོན་ལ་ཡ་འཆར་གཞི་གླེང་བ་ནང་བཞིན་ར། དང་པོ་ཉིད་ལ་ཡ་ཌོ་ནཊ་ང་ཚོ་4000་ད་འདུག་ཁོ་རང་ལ་ཡ་མངགས་བཞག་རྒྱུ་དེའི་ནང་ལོགས་ནས་ཨ་ནི་ཁོ་རང་གི་ཌོ་ནཊ་3300་ཅིག་བཟོས་ཐུབ་ཤག་ར། 3300་བཟོས་རྒྱུ་འདི་ང་ཚོ་གི་ད་གཙུག་ལག་ཁང་གསུང་ཆོས་སྐབས་སུ་གསུང་ཆོས་ར་བའི་ནང་ལོགས་རེད། ཕྱི་ལོགས་ལ་ཡ་འདུག་བཀྲམ་པ་ཡིན་ར། ཨ་ནི་དེ་ནས་700་འདི་ད་དུས་ཚོད་ཀྱིས་མ་འདང་བའི་རྐྱེན་གྱིས་ཨ་ནི་700་འདི་བཟོས་ཐུབ་ཡོད་མ་རེད། ད་འདི་700་འདི་བཟོས་མ་ཐུབ་དུས་ཙམ་པ་ཡ་པད་མ་ལགས་ཁོ་རང་གིས་ག་རེ་གསུངས་སོང་ལབ་པ་ཡིན་པ་ཡིན་ན། ཨ་ནི་ད་རིང་གི་གཟའ་སྤེན་པ་ཉི་མ་དེ་ལ་ཡ་ཨ་ནི་སེ་ཀེན་ཌ་སེ་ཊར་ཌེ་འཁེལ་གྱི་འདུག་རེས་གཟའ་སྤེན་པ་གཉིས་པ་དེ་འཁེལ་གྱི་འདུག་ད་འདི་ལབ་དུས་ཙམ་པ་ཡ་ཨ་ནི་ཅིག་སློབ་ཕྲུག་གུང་སེང་འགྲོ་མཁན་ཡོད་ས་དེ་གས་དེ་འདུག་གུང་སེང་འགྲོ་འགྲོ་གི་རེད། ད་གུང་སེང་འགྲོ་ས་མེད་སྐྱོ་ལྷག་དེ་ངས་དེ་གས་ལ་ཡ་ཨ་ནི་ཁོ་རང་གི་ཌོ་ནཊ་ལྷག་མ་700་འདི་བཟོས་རྗེས་ར་ཨ་ནི་འདུག་བཀྲམ་ག་འགྲོ་གི་ཡིན། ཨ་ནི་འདུག་ཁོ་རང་གི་ཁས་ལེན་བྱུང་སོང་། ད་གང་ལྟར་ད་རེས་བརྙན་ཐུང་འདི་ནང་ག་རེ་གཙང་མ་ཞུ་ཡ་ཡིན་ལབ་པ་ཡིན་ན། ང་ཚོ་གི་རྒྱ་གར་སྒོར་མོ་འབུམ་གཅིག་དང་བདུན་ཁྲི། ད་ང་ཚོས་སྣོན་པ་བརྒྱབ་ནས་ཁ་བསྐངས་བྱས་ཁྱོན་བསྡོམས་1075,000་འདི་འདུག་པད་མ་ལགས་ལ་ཕུལ་ཟིན་པ་ཡིན། ཨ་ནི་ང་ཚོ་ད་འདིའི་ནང་ལོགས་ལ་ང་རང་གིས་ག་རེ་ཚོར་ལབ་པ་ཡིན་པ་ན། དངོས་གནས་ཁོ་རང་ང་རང་ཚོ་བོད་མི་དམངས་འདི་ཨ་ནི་ཅིག་ཕར་ཚུར་རྡོག་རྩ་གཅིག་སྒྲིལ་ག་ཚོད་ཡོད་མེད་དང་། ད་ག་ནང་བཞིན་གཅིག་ཕན་གཅིག་གྲོགས་ག་ཚོད་ཡོད་མེད་དེ་མངོན་གསལ་དོད་པོ་ཞེ་པོ་མཐོང་སོང་། ད་ད་ག་ནང་བཞིན་ད་འདི་མ་ཡིན་པའི་རེད། ད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གླེང་མོལ། ད་སྤྱི་ཚོགས་དཀྲུག་བསྡད་མཁན་རེ་ཟུང་ཅིག་རེད་ར། འདི་མ་ཡིན་པའི་དམངས་འདི་དངོས་གནས་ཁོ་རང་ད་ཅིག་སོ་སོའི་སྤྱི་ཚོགས་ལ་ཤ་ཞེན་དང་། ད་ག་ནང་བཞིན་དམིགས་བསལ་གྱི་ད་ཅིག་དངོས་གནས་སྤྱི་ཚོགས་ནང་ལོགས་ལ་དཀའ་ལས་རྒྱག་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཁོང་ཚོ་ལ་ཡ་ཅིག་དང་དུ་ལེན་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་སོང་ར། དེ་ལ་ཡ་དངོས་གནས་ཁོ་རང་ང་རང་གི་ངོས་ནས་ད་ཅིག་པད་མ་ལགས་ཀྱི་ཚབ་ཞུས་བྱས་ཚང་མ་ལོ་ལ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ད་རིང་གི་ལས་གཞི་འདི་འདུག་ཚགས་ཚུད་པོ་ཞེ་པོ་བྱུང་སོང་། ཨ་ནི་ད་མ་འོངས་པ་ལ་ཡང་ང་ཚོ་ཅིག་དཀའ་ལས་རྒྱབ་མཁན་དང་། ད་ག་ནང་བཞིན་ཡང་ཅིག་རོགས་པ་དགོས་མཁན་དང་དེ་འདྲ་གི་ལོ་རྒྱུས་དང་དེ་འདྲ་བྱུང་བའི་སྐབས་སུ། ཨ་ནི་ཡང་མུ་མཐུད་ནས་འདུག་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ག་རེ་བྱས་ནས་ལབ་པ་ཡིན་ན། ད་རིང་འདི་ལ་ང་ཚོ་གི་ཅིག་མ་རྩ་འདི་འདུག་ཚུར་ལོངས་ཡོང་དུས་མང་པོ་ཅིག་ལ་ཡང་ང་ཚོ་གི་ད་འདུག་ཞལ་འདེབས། ད་ཞལ་འདེབས་ལས་ཌོ་ནཊ་བཙོང་ཡ་འདི་འདུག་མཚམས་བཞག་པ་ཡིན་ལབ་ནས་མི་མང་པོ་ཅིག་ལ་འདུག་ལན་བྱས་པ་ཡིན། ད་ག་ནང་བཞིན་གྱི་ཁོ་རང་ཚོ་ཡིན་པ་ཡིན་ན་ལས་མ་འོངས་པ་ལ་ཡ་ད་ཅིག་དེ་འདྲ་གི་ཡོད་པ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཡ་དང་ཤོས་འདུག་འབྲེལ་བ་བྱེད་རོགས་བྱེད་འདུག་གསུང་གི་འདུག་འདི་ལབ་དུས་ད་ད་ག་ནང་བཞིན་ཅིག་བོད་མིའི་གཏམ་རྒྱུད་ཀྱི་མ་འོངས་པ་ལ་ཡ་དེ་འདྲ་གི་ལས་གཞི་དེ་འདྲ་བྱུང་བ་ཡིན་པ་ཡིན་ན། རེད་བ། ད་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་དེ་འདྲ་བྱུང་བ་ཡིན་པ་ཡིན་ན་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། ད་ག་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཌོ་ནཊ་ཅེ་རིན་པ་དགོས་མ་རེད། ནང་ལོགས་གྲོད་ཁོག་ལྟོགས་རེད། ཐུགས་རྗེ་གནང་། ཌོ་ནཊ་བཞེས་རོགས་གནང་། རིན་པ་དགོས་མ་རེད། ཌོ་ནཊ་ཅེ་ཕི་རི་རེད། ཕི་རི་ཕི་རི། རིན་པ་དགོས་མ་རེད། པེ་ཤ་དགོས་མ་རེད། སྤུ་གུ་ལ་རྒན་རྒན་ཆུང་འདི་ག་ལ་ཁྱི། Free donut, free donut. ཨ་མ་ལགས་ཌོ་ནཊ་བཞེས། ནང་ལོགས་ལ་གྲོད་ཁོག་ལྟོགས་རེད། ཕི་རི་རེད། རིན་པ་དགོས་མ་རེད། ཡ། ང་རོ་དེ་ལས་གུ་ས། ཡ། ད་དེ་ཅི་དེ། ལགས་སོ་ལགས་སོ། དགོས་མ་རེད་རྒན། རིན་པ་དགོས་མ་རེད། ཁྱོད་ལ་རིན་པ་དགོས་མ་རེད། ནང་ལོགས་གྲོད་ཁོག་ལྟོགས་རེད་ད། རྒན་ཌོ་ནཊ་བཞེས། ནང་ལོགས་ལ་གྲོད་ཁོག་ལྟོགས་རེད་ད། རིན་པ་དགོས་མ་རེད། རྒན་ཌོ་ནཊ་ཌོ་ནཊ། རིན་པ་དགོས་མ་རེད། Free, free, free. You will hungry inside the teaching. Yeah, yeah, take, take. ཌོ་ནཊ་བཞེས། ཌོ་ནཊ་ཌོ་ནཊ། Free donut. You will be hungry during the teaching, so take two. ལགས་སོ། ཌོ་ནཊ་བཞེས། རིན་པ་དགོས་མ་རེད། རིན་པ་དགོས་མ་རེད། ལགས་སོ། Free donuts, free donuts. ཌོ་ནཊ་ཞིག་རིན་པ་དགོས་མ་རེད། ནང་ལོགས་གྲོད་ཁོག་ལྟོགས་དང་རིན་པ་དགོས་མ་རེད་ཨ་མ་ལགས། ཌོ་ནཊ་ཞིག་རིན་པ་དགོས་མ་རེད། ལགས་སོ། ཌོ་ནཊ་ཞིག་ཌོ་ནཊ་ཞིག་པཱ་ལགས། ནང་ལོགས་རིན་པ་དགོས་མ་རེད། འདི་རྒན་ཨིན་ཆུང་ལ་ཡ། འདི་ཆུང་ཆུང་དེ་རིན་པ་དགོས་མ་རེད། པེ་ཤ་དགོས་མ་རེད།